མགོ་ལོག་བོད་རིགས་རང་སྐྱོང་ཁུལ་ནི་མཚོ་སྔོན་ཞིང་ཆེན་གྱི་ཤར་ལྷོ་ཕྱོགས་སུ་ཆགས་ཤིང་། ཁུལ་གྱི་ཁོངས་གཏོགས་སུ་རྨ་ཆེན་དང་རྨ་སྟོད། དར་ལག་དགའ་བདེ། པདྨ། གཅིག་སྒྲིལ་བཅས་རྫོང་དྲུག་དང་སྤྱིའི་མི་གྲངས་ཁྲི་ཚོ་14་ཙམ་ཡོད། སྤྱི་ལོ་2009་ལོའི་ཟླ་2་པའི་ཚེས་7་ཉིན། མགོ་ལོག་འབྲོག་མི་ཡར་སྐུལ་ཚོགས་པས་གཙོ་སྒྲུབ་བྱས་ནས་བོད་ཀྱི་རིག་གནས་དང་སློབ་གསོ་སྐོར་གྱི་གླེང་མོལ་ཚོགས་འདུ་ཟི་ལིང་ནས་འཚོགས། ཐེངས་འདིར་གདན་ཞུ་བྱས་པའི་ཆེད་ལས་མཁས་པ་ཨ་ལགས་དོར་ཞི་གདོང་དྲུག་སྙེམས་པའི་བློ་གྲོས་དང་། འཇུ་སྐལ་བཟང་། རྒྱ་ཡེ་བཀྲ་བྷོ། ཟླ་བ་བློ་གྲོས། སངས་རྒྱས་རྒྱལ། ལྡོང་ནོར་བདེ། བཀྲ་ཤིས་རྡོ་རྗེ། སངས་རྒྱས་རྒྱ་མཚོ་སོགས་ཀྱིས་ལོ་མང་ཞིབ་འཇུག་བྱས་པའི་འབྲས་རྟགས་ལྷག་ལུས་མེད་པར་གཞི་རིམ་སློབ་གསོའི་རྐང་འཛིན་དགེ་རྒན་རྣམས་ཀྱི་སྤྱན་ལམ་དུ་བསྟར་བ་རེད། ཚོགས་པ་འདི་ནི་སྤྱི་ལོ་2005་ལོར་ཧོར་འབྲུག་པོ་དང་རག་ཤུལ་ནོར་བུ་ཚེ་རིང་སོགས་ཀྱིས་བཙུགས་པ་ཞིག་ཡིན་ལ། ལོ་འདི་འགའི་རིང་ལ་ཚོགས་པ་འདིས་གཞི་རིམ་སློབ་གསོ་དཀྱིལ་སྙིང་དུ་བཟུང་ནས་སྔ་ཕྱིར་སྒོར་འབུམ་བཞི་དང་ཁྲི་དྲུག་ལྷག་གི་འགྲོ་སོང་བཏང་སྟེ། དབུལ་ཕོངས་སློབ་མ་སྐོར་ཞིག་ཞིང་ཆེན་ཕྱི་ནང་གི་སློབ་གྲྭ་ཆེན་མོའི་ནང་དུ་བསྐྱལ་བ་དང་། སྤྱི་ལོ་2002་ལོར་མ་དངུལ་སྒོར་མོ་ཁྲི་དགུ་དང་སྟོང་གསུམ་གྱི་འགྲོ་སོང་བཏང་སྟེ། རྨ་སྟོད་རྫོང་བོད་ཡིག་སློབ་འབྲིང་ལ་གློག་ཀླད་དང་སྒྲིག་ཆས་ཆ་ཚང་21་ཉོས། སྤྱི་ལོ་2004་ལོར་རྨ་སྟོད་རྫོང་བོད་ཡིག་སློབ་འབྲིང་ནས་དྭ་ཕྲུག་50་བསྡུས་ནས་འཛིན་གྲྭ་བཙུགས་པ་དང་། སྤྱི་ལོ་2012་ལོའི་བར་དུ་དེའི་ཐད་ལ་སྒོར་འབུམ་གཉིས་དང་ཁྲི་དྲུག་གི་རོགས་དངུལ་གཏོང་བའི་འཆར་གཞི་ཡོད། སྤྱི་ལོ་2005་ལོར་མ་དངུལ་སྒོར་མོ་ཁྲི་གསུམ་བཏང་ནས་མགོ་ལོག་དར་རྒྱས་གསོ་རིག་སློབ་གྲྭ་ནས་སློབ་མ་50་ལྷག་ལ་བོད་ཡིག་རྨོངས་སེལ་འཛིན་གྲྭ་བཙུགས། ལོ་དེར་རྨ་སྟོད་རྫོང་གི་དབུལ་ཕོངས་ཁྱིམ་ཚང་176་ལ་སྒོར་ཁྲི་གསུམ་ལྷག་གི་གོན་པ་སྦྱིན་གཏོང་བྱས། སྤྱི་ལོ་2008་ལོར་མ་དངུལ་སྒོར་མོ་ཁྲི་བདུན་དང་500་བཏང་ནས་སི་ཁྲོན་དཀར་མཛེས་བོད་ཡིག་མཐོ་འབྲིང་ལ་དབུལ་ཕོངས་སློབ་མ་དྲུག་བསྐྱལ། འོད་སྡེར་འདི་ནི་གོང་གསལ་ལས་ཀ་འདི་དག་ལས་སྤྱི་ལོ་2009་ལོའི་ཟླ་2་པའི་ཚེས་7་ནས་ཚེས་12་ཉིན་བར་ཉིན་དྲུག་གི་རིང་ལ་མདོ་སྔགས་རིག་པའི་གནས་མཆོག་རྣམ་དཀར་ཟི་ལིང་ནས་བསྡུས་པའི་བོད་ཀྱི་རིག་གནས་དང་སློབ་གསོ་སྐོར་གྱི་གླེང་མོལ་འཆད་ཁྲིད་བྱས་པའི་གནས་ཚུལ་ལགས། སངས་རྒྱས་རྒྱལ་ནི་མཚོ་སྔོན་རྡོ་སྦིས་སུ་སྐྱེས་ཤིང་། ད་ལྟ་མཚོ་སྔོན་དགེ་ཐོན་སློབ་གྲྭ་ཆེན་མོ་མི་རིགས་སློབ་གླིང་གི་གླིང་གཙོ་གཞོན་པའི་འགན་འཁུར་ཡོད་ལ། གྲངས་རིག་རྒྱ་མཚོའི་འཇུག་ངོགས་དང་ཕན་བདེའི་འབྱུང་གནས་སོགས་བརྩམས་ཆོས་དུ་མ་བྱས་ཡོད། འབྲོག་མི་ཡར་སྐུལ་ཚོགས་པ་གི་དེའི་རྩ་འཛུགས་བྱས་ནས། འདི་ལྟ་བུ་གི་འདི་འདྲ་གི་དགེ་རྒན་མང་བ་ཞིག་མགོ་ལོག་ས་ཆ་གི་དེའི་ལས་བྱེད་པ་དགེ་རྒན་མང་བོ་ཅིག་འདི་ནས་ལྷན་འཛོམས་བྱུང་ནོ་འདི་ན་ང་རང་གི་སེམས་ཀྱི་གཏིང་ནས་དགའ་སྤྲོ་ཆེན་པོ་བྱེད། ང་རང་ལ་མཚོན་ན་དེ་མགོ་ལོག་དང་ཕལ་ཆེར་འབྲེལ་བ་ཆེན་པོ་ཡོད། དེ་འབྲེལ་བ་ཆེ་ནོ་གི་རྒྱུ་མཚན་དེ་ད་ངས་རིམ་པར་བཤད་མི་ཤེས། ལས་མ་བྱས་པ་དང་མི་འཕྲད། ལས་བྱས་པ་ཆུད་མི་ཟ་ཟེར་འདུག་དེ་ཁྱོད་བ་ན་ལས་འབྲས་ཟབ་མོ་ཟིག་ཡོད་ཀྱི་རེད་བསམ། དེ་ཆི་ཟིག་གི་རྒྱུ་མཚན་ཡིན་ཟེར་ན། ང་ཡིན་ན་1990་ཐམ་པ་ནས་91་གི་བར་དུ་མགོ་ལོག་ནས་དེ་མགོ་ལོག་གི་སློབ་གསོ་ཅུས་གི་ནང་ནས་བྱ་བ་བསྒྲུབས། དེའི་རྗེས་ནས་ན་ད་མགོ་ལོག་གི་ཨ་ཁུ་མཁྱེན་ཡངས་རིན་པོ་ཆེ་ཁོང་གི་སྐུ་མདུན་ནས་ཡང་བཀའ་ཆོས་འདྲ་འདྲ་དེ་མོ་བཟོ་ཡིན་ན། ད་གི་སློབ་གཉེར་མང་ང་ཟིག་ད་ང་རང་གི་རྩ་བའི་བླ་མ་ཁོང་གི་མདུན་ནས་ང་རང་ག་བ་ང་ཕན་པ་མང་བོ་ཐོགས་ཆེ། དེ་ཡིན་པའི་རྒྱུ་མཚན་གྱིས་ན་ད་མགོ་ལོག་དང་ངེད་གཉིས་ཀྱི་བར་ན་ཡིན་ན་འབྲེལ་བ་ཟབ་མོ་ཡོད་ཀྱི། ད་དེ་རིང་ཡིན་ན་ད་ངས་ཚང་མ་ཡིན་ན་རང་གི་མྱོང་བ་འདྲ་འདྲ་དེ་ཡིན་ན་རང་གི་དྲན་ཚོད་དེ་ཡར་ཁུར་རེ་ཅིག་ཞུས་ན། རྣམ་པ་ཚོ་གི་ཡིན་ན་དེ་འགྲིག་གི་བསམ་གྱི་ཡོད་ན་ར་ཐང་། མི་འགྲིག་གི་བསམ་གྱི་ཡོད་ན་ར་ཐང་། དེ་མྱི་གཅིག་གི་དྲན་ནོ་དེ་ཡིན་ན་མཐའ་གཅིག་ཏུ་ངས་འགྲིག་གི་ཡོད། མཐའ་གཅིག་ཏུ་འགྲིག་སོང་ན་དེ་ཐམས་ཅད་མཁྱེན་པ་ཡིན། ང་ཚོ་ནི་ཐམས་ཅད་མཁྱེན་པ་མིན། སོ་སོ་སྐྱེ་བོ་ཞིག་ཡིན་པའི་ཆ་ནས་ཡིན་ན། ཁོ་གི་བཤད་ནོ་དེ་ཡིན་ན་བརྒྱ་ཆ་གི་བརྒྱ་བོ་འགྲིག་གི་ཡོད་མེད། དེ་ཡིན་པའི་རྒྱུ་མཚན་གྱིས། ཨོ་ཡ། ད་བཤད་ནོ་ནོར་སོང་ཁ་འདྲ་འདྲ་འཆུག་སོང་ཁ་འདྲ་དེ་མོ་ཡིན་ན་ཁྱེད་རྣམ་པ་གི་ཐུགས་བློ་ཞག་ལས་ཀྱི། ད་དེ་རིང་གི་བཤད་རྒྱུ་གི་ནང་དོན་ཡིན་ན། དོན་ཚན་འདི་མོ་གསུམ་བཤད་བྱ་གི། གཅིག་ཆི་ཟིག་རེད་ཟེར་ན། ད་ངས་དུས་རྒྱུན་དུ་འདི་གླེང་སྟེགས་བཟོ་དེ་མོ་ནང་ནས་ར་ཁ་བརྡ་ཡེད་གི་བསྡད། ད་ཚིགས་བཅད་ཟིག་གཅིག་ཡིན། རང་གི་རིག་གནས་ལ་མཁས་ཤིང་གཞན་གྱི་རིག་གནས་ཤེས་པའི་ངང་དཀྱུས་དང་མཐུན་པའི་བསླབ་པའི་གཞི་སྒྲུབ་པ་བོད་རིགས་སློབ་གསོའི་ཁུར། ངས་དེ་མོ་གི་ཚིགས་བཅད་ཟིག་བྲིས། དེ་མཚོ་སྔོན་འདི་བོད་ཀྱི་སློབ་གསོ་གི་དེ་2007ནས་ཡིན་ས་བ། 2007གི་ད་དེ་དེ་དུ་བ་ཡིན་ན་ངས་བརྗེད་སོང་། དེ་བཏང་ན་ཡིན། དུས་རབས་21པའི་བོད་ཀྱི་སློབ་གསོ་བཅོས་བསྒྱུར་དང་འཕེལ་རྒྱས་ཀྱི་སྐོར་གྱི་བསམ་འཆར་ཟེར་ནས་དེ་མོ་ཟིག་གི་བཏང་ན་ཡོད། ད་དེའི་ནང་ནས་ངས་བཤད་རྒྱུ་ཆི་ཡིན་ཟེར་ན། རང་གི་རིག་གནས་ལ་མཁས་པ། གཞན་གྱི་རིག་གནས་ཤེས་པ། དེའི་རྨང་གཞི་དེའི་སྟེང་ནས་དུས་རབས་21པ་དང་མཐུན་པའི་བོད་ཀྱི་བསླབ་གཞི་སྒྲུབ་རྒྱུ། བསླབ་གཞི་དེ་སྒྲུབ་རྒྱུ་དེ་ད་བོད་རིགས་སློབ་གསོ་གི་ཁུར་རེད་དེ་ཟེར། དེ་ཆི་ཟིག་ག་བཤད་དགོས་བཏང་ནི་རེད་དེ་ཟེར་ན། 1999གི་ལོ་ནས་བཟུང་སྟེ། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི། དེ་ནས་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཀྲུང་གོ་གི་སློབ་གསོ་བཅོས་བསྒྱུར་ཞེས་པའི་སྐོར་གྱི། དེ་ནས་ཡིག་ཆ་གལ་ཆེན་འདི་བཏོན། ཡིག་ཆ་དེའི་ནང་གི་ནང་དོན་གཙོ་བོ་དེ་ཆི་ཟིག་རེད་ཟེར་ན། སློབ་གྲྭ་ཆུང་འབྲིང་གི་བསླབ་གཞི་བཅོས་བསྒྱུར་བྱེད་རྒྱུ་གི་ནང་དོན་དེ་རེད། དེ་ནས་བཟུང་སྟེ་ད་ལྟའི་བར་དུ། 1999ནས་བཟུང་སྟེ་ད་2009བར་དུ། ལོ་ངོ་10ཐམ་པ་གི་རིང་ང་། ཀྲུང་གོ་ས་ཆ་གི་ནང་ལོགས་གི་ས་ཆ་སོ་སོ། མི་རིགས་སོ་སོ། བསླབ་གཞི་བཅོས་བསྒྱུར་གི། དེ་ནས་ཚ་རླབས་ཆེན་པོ་བྱུང་། ལ་ལས་ཆི་བཤད་གོ་གི་ཟེར་ན། ཀྲུང་གོ་གི་སློབ་གསོ་གི་གསར་བརྗེ། 中国教育的革命。 དེ་ཟེར། དེ་གི་ཐད་ཀྱི་དེ་ལྟ་བུ་གི་རླབས་པོ་ཆེ་གི་འགྱུར་ལྡོག་ཆེན་པོ་ཞིག་བྱུང་གོ་ནི་རེད་དྲ་ར། འོན་ཀྱང་ང་ཚོ་བོད་ཀྱི་ས་ཆ་མཚོན་གྱི་ན། དེ་རྒྱལ་ཁབ་ཀྱི་རེ་བ་ནི་ཆི་ཡིན་པ་མི་ཤེས། མང་ཚོགས་ཀྱི་རེ་བ་ཡང་ཆི་ཡིན་ནི་མི་ཤེས། དེ་གི་བར་ན་ད་སློབ་གསོ་ཟིག་རང་གི་གང་འདོད་འདོད་ཟིག་ད་ཅིག་གཞན་ན་ཡང་མི་རིག་ནི་ཟིག་རང་ག་ཡང་མི་རིག་ནི་ཟིག་དེ་བས་དེ་མོ་ཟིག་འདྲ་འདུག་གཞན་ན་ཆི་གི་མི་རིག་ནི་རེད་ཟེར་ན། ང་ཚོ་ནང་ལོགས་གི་སློབ་གྲྭ་གི་འབྲི་སྟངས་དང་འུ་ཚོ་འདྲ་ནི། བོད་ར་ཆི་གི་མི་རིག་ནི་རེད་ཟེར་ན། བོད་ར་ཡིན་ན་ལོ་ངོ་སྟོང་ཕྲག་མང་གི་རིང་གི་སློབ་གསོ་འབྲི་སྟངས་གི་གཞུང་ལུགས་དང་ལམ་ལུགས་དང་བྱེད་ཐབས་དང་། དཔེར་ན་དགེ་རྒན་གྱི་མཚན་ཉིད། སློབ་མ་གི་མཚན་ཉིད། སློབ་ཁྲིད་བྱེད་ཐབས། འཆད་ཉན་བྱེད་ཐབས་ལ་སོགས་པ་མང་ང་ཟིག་ཡོད་ནི་རེད་ད། དེ་དེ་ཡང་ཟིག་ནི་མ་རེད། ད་ལྟ་འུ་ཆོ་བོད་ཀྱི་ས་ཆ་ན་སྒྲུབ་གོ་ནོ་གི་སློབ་གྲྭ་གི་ནང་ན་ལས་གོ་ནོ་ད། འོ་ན་ད་གཉིས་ཀ་མི་རིག་ནི་ཟིག་ཨ། ད་འུ་ཚོ་སོག་ཟིག་ཡིན་གྱི་ན། འདྲེ་ཡང་མི་རིག་ནི་ཟིག་དུ་བ་ཡང་མི་རིག་ནི་ཟིག་དེ་མོ་ཟིག་གི་ཁྱེར་སོང་། དེ་གི་ཐད་ཀི་ཡིན་ན། བྱ་བ་གང་དང་གང་ཟིག་སྒྲུབ་ན། ཐོག་མར་ཆི་ཟིག་ཤེས་དགོས་གི་ཟེར་ན། གནས་པའི་ནད་པ་ཤེས། དཔེ་ལེན་རྒྱུ་ན་ང་ཚོ་ནད་པ་ཟིག་གི་ནད་བཅོས་ཡེད་རྒྱུ་ན། ཐོག་མར་ཤེས་དགོས་ནོ་གང་རེད་ཟེར་ན། ནད་ཆི་ཟིག་ནད་ངོས་འཛིན། ནད་ངོས་འཛིན་ཟིག་ཡག་པོ་ཟིག་བྱུང་ན། ད་ནད་དེ་ལ་བརྟེན་པའི་སྨན་པ་མཁས་པ་ཟིག་བཙལ། སྨན་པ་མཁས་པ་ཟིག་རྙེད་ན། སྨན་པ་དེ་གི་ངག་བཞིན་དུ་སྨན་ལ་བསྟེན་དགོས། སྨན་ལ་བསྟེན་ན་ད་གཟོད་ཡིན་ན་སྨན་དེ་ནད་ཀྱི་ཐོག་མཁས། ཨོ་ཡ། ད་ལུས་པོ་ཕྱིར་ར་ཁོ་རེ་སོས་བདེ་ཐང་བུད་རང་ན། ཨོ་ད་སྨན་པ་བསྟེན་ནོ་ཁོ་ཆོག་སོང་། དེ་བཞིན་དུ་ང་ཚོ་མི་རིགས་གཅིག་ཡིན་ན་ཡང་། རང་ལ་གནས་ཡོད་ནོ་གི་ནད་དེ་ཆི་ཟིག་ད་ལྟ་འགྲིག་གི་མེད་སོང་། ཁྱེད་གང་ན་འགྲིག་གི་མེད་གི། དེ་ངོས་འཛིན་དགོས། ད་གཞན་ཟིག་གི་ནད་གི་བྱུང་གི་ར་སྨན་གི་འཐུང་གི་ར་ངས་ར་སྨན་དེ་འཐུང་རྒྱུ་ཟེར་ན། ད་ལ་ལ་ཞིག་ག་ཚ་བྱུང་བསྡད་ཡོད་ནི་ཟིག་ག་བཟོ་རང་ག་གྲང་བ་གི་ནད་བྱུང་བསྡད་ཡོད་ན། ཁྱེད་གཞན་གི་ཚ་བ་གི་ནད་དེ་ཐོག་ཏུ་བསྟེན་དགོས་ནོ་གི་སྨན་དེ་བཀོལ་ན་རང་གི་གྲང་བ་དེ་གསོ་མི་ཐུབ་ཀ། དེ་བཞིན་དུ་ཡིན་ན་མི་རིགས་གཞན་ཞིག་གི་སློབ་གསོ་སྒྲུབ་སྟངས་ར་རིག་གནས་ར། ད་ དཔལ་འབྱོར་སྒྲུབ་སྟངས་ལ་སོགས་པ། སེམས་ཁམས་ལ་སོགས་པ་དེ་ཡིན་ན་ཁ་ཁ་ཡིན། དེ་གི་ད་ཀྲུང་གོ་གི་སློབ་གསོ་བཅོས་སྒྱུར་བྱས་པའི་ནང་ནས་ཁྱད་པར་དུ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་རྒྱལ་སྲིད་སྤྱི་ཁྱབ་ཁང་གིས་བསྡུས་པའི་མི་རིགས་སློབ་གསོ་སྐོར་གྱི་ཐག་གཅོད་བྱས་པའི་དེ་མོ་གི་ཡིག་ཆ་གལ་ཆེན་ཟིག་ཡོད། དེ་ཕལ་ཆེར་2001ཡིན་ན། 2001གི་ལོ། རྒྱལ་ཁབ་ཀྱི་དེ་ལྟ་བུ་གི་ཚོགས་འདུ་གལ་ཆེན་ཟིག་བསྒྲིལ་ནས། 全国民族教育工作会议ཟེར། དེའི་སྟེང་ནས་ཆི་ཟིག་བསྒྲིལ་ཡོད་གི་ཟེར་ན་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཡིག་ཆ་འདུག 少数民族的教育要分区规划、分类指导 ཟེར། 分区规划 ཟེར་ན་ཆི་ཟེར་ན་ས་ཆ་མི་མཐུན་པ། གནས་ཚུལ་བརྟེན་ནས་ད་ཁུལ་གི་གནས་ཚུལ་དེ་དག་དེ་ཚད་མི་ཟིག 分类指导 ཟེར་ན་རིགས་མི་འདྲ་བ་ལ་རིགས་མི་འདྲ་བ་སྒོ་ནས་ད་སྒྲུབ་དགོས་གི་དེ་ཟེར། དེ་ངས་ད་ཅི་དཔེ་འཇོག་གོ་ནོ་དེ་རེད། ནད་མི་མཐུན་པ་ལ་ཨོ་ཡ་ད་སྨན་བཅོས་བྱེད་དགོས་གི་ཁུ་གི་ཡིན་ན་ད་མི་འདྲ་བ་དེ་མོ་དགོས་གི་དེ་ཟེར་རོ། དེ་རྒྱལ་ཁབ་ཀྱི་རེ་བ་ད་ཅི་ངས་བཤད་གོ་ནོ་འུ་ཆོས་ཤེས་དགོས་ནོ་ཆི་ཟིག་རེད་ཟེར་ན་རྒྱལ་ཁབ་ཀྱིས་ཆི་ཟིག་བཤད་གོ་གི། ལ་ལ་ཞིག་གིས་ཡིན་ན་རྒྱལ་ཁབ་ཚོ་གིས་ཆི་བཤད་ད་བཤད། དེ་རྒྱལ་ཁབ་ཀྱིས་བཤད་ནོ་དེ་ངི་ཆོ་དེ་ཅང་རྒྱུ་མཚན་ཡོད་ནི་མ་རེད། དེ་རང་ག་རང་ག་ལས་སོང་དེ་ནི། རྒྱལ་ཁབ་ཀྱི་ངག་ཉན། ཁ་ལེན་དགོས་ནི་ཚིག་བརྩི་དགོས་ནི། ཀྲུང་གོ་གུང་ཁྲན་ཏང་གི་ཡིན་ན་མཐར་ཐུག་གི་དམིགས་ཡུལ་ཆི་ཟེར་ན་མི་རིགས་སོ་སོ་གི་ཁེ་ཕན། ཁོ་ཡིན་ན་མི་རིགས་སོ་སོ་གི་ཁེ་ཕན་འགྲུབ་ཏུ་དེར། འོ་ན་མི་རིགས་སོ་སོ་ཕན་པ་ཆི་ཟིག་ཡོད་ན་དེ་སྒྲུབ་ཐུབ་ཟིག་ན་ཏང་གི་ཁོ་གི་རེ་བ་ཡང་དེ་རེད། རྒྱལ་ཁབ་ཀྱི་རེ་བ་ཡང་དེ་རེད། འགན་ཁུར་འགྲུབ་སོང་། རྒྱལ་ཁབ་ཀྱི་ལས་ཀ་འགྲུབ་སོང་། དེ་གི་ད་ང་ཚོ་ཚང་མ་གི་ཨོ་ཡ། ད་ཆི་ཟིག་ཡེད་དགོས་ནི་རེད་ཟེར་ན། རྒྱལ་ཁབ་ཀྱིས་ཆི་ཟིག་བཤད་གོ་གི་དེ་ཤེས་དགོས། ཨོ་ཡ། ཁྱད་པར་དུ་བསླབ་གཞི་བཅོས་སྒྱུར་གྱི་ནང་དོན་གྱི་ཆ་ནས་བཤད་ན། བསླབ་གཞི་བཅོས་སྒྱུར་བྱེད་པའི་དམིགས་ཡུལ། བསླབ་གཞི་བཅོས་སྒྱུར་བྱེད་རྒྱུ་གི་ཁོ་གི་ནང་དོན། བསླབ་གཞི་བཅོས་སྒྱུར་བྱེད་ཚུལ་བྱེད་པའི་བྱེད་ཚུལ། བསླབ་གཞི་བཅོས་སྒྱུར་བྱེད་པའི་སྐབས་སུ་དགེ་རྒན་གྱི་ཆ་རྐྱེན། དེ་སློབ་ཁྲིད་བྱེད་ཐབས། དེ་སློབ་མ་དང་དགེ་རྒན་བར་གྱི་འབྲེལ་བ། བསླབ་གཞི་བཅོས་སྒྱུར་བྱས་པ་ལ་བརྟེན་ནས་དེ་གི་འབྲས་བུ། དེ་ཐམས་ཅད་པོ། ཨོ་ཡ། ཡིན་ནམ་མིན་ནམ་ཡིན། དེ་ཡིན་པའི་ཆ་ནས་ད་ངས་དེ་རིང་གི་དུས་ཚོད་འདིའི་ནང་ཡིན་ན་འདི་མོ་འདི་གི་སྐོར་གི། ངས་ཙི་ག་ཟིག་མང་ང་ཟིག་བཤད་ཚར། ད་འུ་ཆོ་བོད་ར་ཐོན་གྱི་ན་གནས་ཡོད་ནོ་གི་གནད་དོན་གང་ན་ཡོད་གི། ནད་དེ་གསོ་དགོས་ན་ཆི་གིས་གསོ་དགོས། དགེ་རྒན་ཟིག་ཡིན་ན་ད། འུ་ཚོ་ལམ་རིམ་གྱི་ནང་ན་དེ་ག་ཡོད་རེད་མོ། རང་ཉིད་ནད་པ་ལྟ་བུའི་འདུ་ཤེས། དགེ་བའི་བཤེས་གཉེན་ནི་སྨན་པ་ལྟ་བུའི་འདུ་ཤེས། ཆོས་ནི་སྨན་ལྟ་བུའི་འདུ་ཤེས། ཨོ་ཡ། ད་ཆོས་ཀྱི་ཚུལ་ལ་ཚུལ་བཞིན་དུ་གནས་པ་ནི་ནད་བཅོས་བྱས་ཡོད་ན། དེ་ནས་གྲོགས་དགེ་འདུན་ནི་ཡིན་ན། འུ་ཚོ་ཡིན་ན་ད་གི་དེ། ནད་གཡོག་པ་ལྟ་བུའི་འདུ་ཤེས། དེ་མོ་ཟེར་རོ། དེ་ཐམས་ཅད་པོ་ངས་དེང་རབས་ཀྱི་སློབ་གསོ་དང་འདི་གི་བསྡུར་ཡེ། མར་ར་བལྟས་ཡོང་ན། དེ་བོད་ཀྱི་ཐུན་མོང་མ་ཡིན་པའི་སློབ་གསོ་ཡིན། ཨོ་ཡ། དེ་ཡིན་པའི་རྒྱུ་མཚན་གྱིས་ད་ཐོག་མར་འུ་ཅོ་བོད་ཀྱི་སློབ་གསོ་སྟེང་ང་གནས་ཡོད་ནོ་གི་གནད་དོན་ཆི་ཟིག་རེད་ཟེར་ན། ང་ཚོ་གི་ནད་ཆི་ཟིག་རེད་ཟེར་ན། ངས་རང་གི་ལྟ་ཚུལ་དེ་ནོར་མེད་ན། ལོ་མང་ཞིག་གི་རིང་ང་གཞན་གྱིས་ལད་མོ་བྱས་བཏང་ནོ་དེ་འགྲིག་གི་མེད་གི་ཟེར། ང་མགོ་ལོག་གི་དགའ་བདེ་ཆེན་ན་སོང་ཡོད་དུས་ཉི་མ་གཅིག་ག་ད་ངས་དེ་བཤད་གི་དེ་ཐེངས་མ་མང་བཤད་གི་དེ་ས་ཆ་གང་ཡིན་སོགས་ཤིག་བཤད། དེ་རིང་ར་ངས་དེ་བཤད་ཚར། དགའ་བདེ་གི་དེ་རིང་གི་དགའ་བདེ་དེ་མོ་ཡིན་གྱི་མ། ལོ་ངོ་20གི་སྔོན་གི་དགའ་བདེ་ཡིན་ན། དགའ་བདེ་ན་དེ་སློབ་གྲྭ་ཟིག་ཡག་པ་ཟིག་ཡོད་ཐལ། འདི་འདྲ་ཚོ་ཧ་ཅང་ཡག་པ། ངས་ད་རུང་རིག་ཁ་ནི། དགའ་བདེ་གི་དེ་སློབ་གྲྭ་གི་འདི་འདྲ་དེ། ཅིག་རྗེ་བཙུན་འཇམ་དབྱངས་གི་རལ་གྲི་ལྟར། དེ་མོ་ཡག་པ། ངི་ན་ཡིན་ན། ད་ཧ་ར་ཐང་ཆེན་པོ། དེ་གི་ཡིན་ན་ས་གཅིག་ལ་ཀ་ནས་སོང་ན་ས་ཤེད་དུ་དེ་མོ་ལ་ཀ་སོང་ན་ཆི་ཟིག་ཧྲ་རྒྱུ་རེད་བསམ་གྱི། འདི་ནས་ད་མྱི་མང་ང་ཡག་པ། དེ་མོ་བྱེད་རྒྱུ་རེད་བསམ་གྱི། དེ་མོ་གི་ཡིན་ན་ལོ་སྐྱེས་ས། འོན་ཀྱང་ཡིན་ན་ནང་ང་འགྱོ་རྒྱུ་ད་སོ་ང་ནང་ང་སོང་ཡིན། སློབ་མ་གི་ཉག་དེ་སློབ་མ་ཆ་ཚིག་གི་སློབ་ཁྲིད་ཡིན་ད། ཁྲིད་རྒྱུ་ད་སོ་དགེ་རྒན་ཟིག་གི་རྒྱ་ཡིག་ཁྲིད། ངས་སྒོ་ནང་ནས་ཉན་ནས་དེ་ར་ར། རྒྱ་སྐད་ཡིན་ཁ་ནི་བོད་སྐད་ཡིན་ཁ་ནི། བོད་གི་མི་ཤེས། དེ་གི་ སློབ་ཁྲིད་སློབ་གྲྭ་བྲིས་ད། སློབ་ཁྲིད་བྲིས་ནང་འཇུག་རྒྱུ་ད་སོ། དཔེ་པ་ངོ་ན་རྒྱ་ཡིག་བྲིས་ཡོད་གི། ལག་ན་བཟུང་ནོ་རྒྱ་ཡིག་གི་དཔེ་ཆ་ཟིག་རྒྱ་ཡིག་བྲིས་ཡོད་གི། བོད་གི་དགེ་རྒན་ཟེར། ངས་དེ་དགེ་རྒན་གི་མྱིང་ལ་ནི་བརྗེད་སོང་། ང་ནང་སོང་ནི་ཟིག་སློབ་མ་ཁྱོད་གི་ཆི་ཟིག་གི་ཟེར་ན། 老师好། ཡ་ལ་ཡ་ལངས་ཟིག་ད། རྒྱ་སྐད་བཤད་བཏང་ད། ཐུག་ངས་ཁི་ཅོ་ཡིན་ན་ཁི་ཅི་རྒྱ་སྐད་བཤད་བཏང་། ངས་ར་ཕྱི་ར་ཁོ་རེ་རྒྱ་སྐད་བཤད། 请坐 ཟེར། 坐 ཟེར། སློབ་ཕྲུག་ཚོ་ཚུར་བཤད་གོ་ནོ་གོ། ད་老师好 ཡིན་ན། ཁི་གི་རྩལ་བཏང་ཟིག 请坐 དེ་བཏང་མ་ཤེས་ཟིག་ད་གཅིག་ངས་དེ་མྱང་ཅི་བཏང་ནི་མིན། དེ་ནང་ན་གནད་དོན་ཟིག་ཡོད་ནི་རེད། ཁྱོད་གི་ཡིན་ན་སེམས་འཇུག་ཡེད་རྒྱུ་དེ། དེ་ནས་ང་སློབ་མ་གི་ཉལ་ཁང་ནང་སོང་། ཉལ་ཁང་ནང་སོང་ར་ཉལ་ཁང་གི་ཆེ་ཆེ་ཟིག་ནང་ན། དེ་མལ་ཁྲི་བརྩེགས་མ་ཅན་པོ་དེ་མོ། ཡོག་ན་ཅིག་ཐོག་ན་ཅིག་ཉལ་ས་ཡོད་ག་དེ་མོ་ཟིག་ག་བཞི་ལྔ་ལྔ་དྲུག་ཟིག་ད་དེ་ན་འདིའི་གཅིག་གི་ནང་ན་གཉིས་འདྲ་འདྲ་བཞག་དེ་ན་ཁེན་གི་གཅིག་གི་ནང་ན་གཉིས་ཚུགས་ཟིག་བཞག་དེ་ན་ཁེན་གི་གཅིག་གི་ནང་ན་གཉིས་ཚུགས་ཟིག་བཞག་ཁ་ཡོག་ཆི་ཟིག་བཏང་དགོས་ཟེར་ན་དེ་རྒྱ་གི་ཙུན་ཏན་ཟེར་རེ་ཅིག་དྲེས་མ་གི་སྲེད་པ་གི་ལས་ནོ་གི། ད་ས་ཆ་ཨ་སྟག་གི་དྲོ་ས་ནས་བསིལ་མོ་ཡོང་རྒྱུ་གི་ཆེད་དུ་དེ་ཡོག་པ་དེ་བཏང་ནི་རེད་མོ། དེ་མོ་བཏང་གི། ངས་ཆི་ཟིག་དྲན་ཐལ་ཟེར་ན། ཨོ། ད་འདི་ཡིན་ན་འུ་ཚོ་ཉ་སུ་གི་ཡིན་ན་ལད་མོ་ཡིན་ནི་རེད་མོ། རྒྱ་ནང་གི་མྱི་མང་སོ་ནས་མྱི་མ་འཆི་ན། ད་ཁང་བ་དེ་ནས་ཉལ་ཁྲི་དེ་ཉིས་བརྩེགས་རེད། འུ་ཆོ་ཡིན་ན་ས་ཆ་ཆེ་སོང་ནོ་གི་སྡུག་མ་གཏོགས་མྱི་མང་སོང་ནོ་གི་སྡུག་མེད་ག་མྱི་ཉུང་སོང་ནོ་གི་སྡུག་འུ་ཚོ་བོད་གི་སྡུག་མྱི་མང་སོང་ནོ་སྡུག་ཡིན་ནི་མ། དེ་གི་ཆ་ནས་རྒྱ་དང་བོད་གཉིས་ཀ་ཁ་ཁ་ཡིན། དེ་ཁ་ཡོག་པ་གཏོང་ནོ་ཙུན་ཏན་དུ་ས་ཆ་དྲོ་དྲོ་སོའི་ས་ཆ་ནས་དེ་མ་ར་ཇེ་འཁྱག་གཏོང་གི་ཁ་ཡོག་པ་བཏང་ན་བསིལ་ནི་རེད། དེ་འུ་ཚོ་བོད་གི་ས་ཆ་དེ་ཡིན་ན་བསིལ་ནོ་གི་སྡུག་བསྔལ་མ་གཏོགས། གྲང་བའི་སྡུག་བསྔལ་མ་གཏོགས་ཚ་བའི་སྡུག་བསྔལ་ཡོད་ནི་མ་རེད། ཡང་ད་ཅི་ངས་བཤད་གོ་ནོ་དེ་ཡིན་པ། འུ་ཆོ་ཡིན་ན་གྲང་བའི་ནད་དཔེ་བསྡད་ནི་རེད་དྲ། ད་ཚ་བ་གསོ་གི་བསྡད་ནི། དེ་བཞིན་དུ་ད་དགེ་རྒན་ཚང་མ་ཡིན་གྱི་ན། ཨོ། དེ་ནས་རྒྱ་སྐད་རྒྱ་ཡིག་མི་དགོས་ཀྱི་ནི་མ་རེད། ངས་ད་ཅི་གོང་ན་བཤད་གོ་ནོ་ངས་ཁ་བྱང་ཆི་ཟེར་ན། གཞན་གྱི་རིག་རང་གི་རིག་གནས་མཁས་དགོས། གཞན་གྱི་རིག་གནས་ཤེས་དགོས། ཤེས་དང་ཤེས་གཉིས་ཀྱི་བར་ན་ཁྱད་པར་ཡོད་པ་རེད། དེ་ཡིན་ཙང་ཨོ་ད་ཉལ་ས་ཡིན་ན་འདྲ་གི། ད་ངས་སེམས་ན་དེ་ཕྱིར་ར་འོང་ནས་ངས་སྐྱོ་ཡུལ་གཅིག་གི་དགེ་རྒན་རྣམ་རྒྱལ་བཟོ། དེ་མོ་འགའ་རེ་ངས་དེ་མོ་བསམ་འཆར་དེ་ད་སོ་བསམ་འཆར་བཤད་མྱོང་། དེ་དང་མཐུན་པ་ཟིག་སྒྲུབ་རྒྱུ། ང་ཚོ་བོད་མི་ཟིག་ཡིན་ན་སྔོན་ཆད་ར་འདུག་མ་ཤེས་ནི་ཟིག་ར་ཉལ་མ་ཤེས་ནི་ཟིག་རང་གི་ཟ་མ་ཟ་མ་ཤེས་ནི་ཟིག་ཆེ། དེའི་ནང་ང་སོང་དེ་ཇ་ཁང་ནང་སོང་ན་ཚང་མ་ཟིག་ད་ཅིག་རྒྱ་ཚིག་ཡང་མིན་ནི་བོད་ཚིག་ཡང་མིན་ནི་དེ་མོ་ཟིག་བསྐུར། ཚང་མ་དེ་སོང་ཡང་རྫོང་ཐོག་ནས་ཉོ་རྒྱུ་མེད་ར་དེ་གྲུ་ཐོག་འདྲ་འདྲ། སེམས་ཚེ་ན་ཟི་ལིང་འདྲ་འདྲ་དེ་མོ་གཉིས། ད་དེ་ཚོ་གི་ཆི་ཟིག་དྲན་གི་ཟེར་ན། ཨོ་མགོ་ལོག་གི་སློབ་གསོ་དེའི་སྐབས་སུ་གི་སློབ་གསོ་རེད། དེ་ད་ཚོ་སློབ་གྲྭ་ནང་ཞུགས་མཁན་གི་སློབ་མ་གི་བརྒྱ་ཆ་གི་17་མ་གཏོགས། མགོ་ལོག་གཅིག་གི་སློབ་མ་སློབ་གྲྭ་ཞུགས་རྒྱུ་གི་ཚད་དེ་བརྒྱ་ཆ་གི་17་ཡིན་ད། དེ་ངའི་བསམ་བློའི་ནང་ང་ཆི་ཟིག་དྲན་ཐལ་ཟེར་ན། ད་ཁྲིད་རྒྱུ་གི་ཁྲིད་གཞི་གི་ནང་དོན་དེ་ཕལ་ཆེར་རྒྱ་ཡིག་རྒྱ་སྐད་ཏག་ཏག་གི་བཏང་མི་ཆོག་གི། ད་ཁང་བ་ཡིན་གྱི་ན་རྒྱ་ཁང་། ད་ཅིག་སི་སི་མ་འདི་མོ་ཟིག་ག་ཅིག་མལ་ཁྲི་ཟིག་འདི་མོ་ཟིག་རེད། ད་ཅི་དེ་རེད། ཁི་གི་འདུག་ས་གི་ཁང་བ་གི་རྣམ་པ། བཤད་རྒྱུ་གི་ཁྲིད་གཞི་གི་སྐད་ཆ། ཁྲིད་གཞི་གི་དཔེ་ཆ། ཉལ་ས། ཟ་རྒྱུ། ཐམས་ཅད་པོ་མཐའ་གཅིག་ཏུ་ད་ནང་ལོགས་གི། ད་ཁོ་ན་ཟི་ལིང་ལྟ་བུ་ཡིན་ན། འུ་ཚོ་ཟི་ལིང་གི་ཉེ་འཁོར་གི་རྒྱ་གི་ས་ཆ་གི་སློབ་གྲྭ་ཟིག་ར་མགོ་ལོག་གི་སློབ་གྲྭ་ཟིག་གཉིས་ཀ་བསྡུར་ན། ད་རྣམ་པ་གི་སྒོ་ནས་ཕལ་ཆེར་ད་ཕལ་ཆེར་གཅིག་ཡིན་ནི་རེད། ད་མི་གཅིག་སོ་ཆི་རེད་ཟེར་ན། མྱི་གི་རིགས་མི་འདྲ་ནི་རེད། སྐད་རིགས་མི་འདྲ་ནི་རེད། བསམ་བློ་གི་གཏོང་ཚུལ་མི་འདྲ་ནི་རེད། ད་བསམ་པའི་འདུ་ཤེས་མི་འདྲ་ནི་རེད། དགའ་ཕྱོགས་མི་འདྲ་ནི་རེད། ལོ་རྒྱུས་མི་འདྲ་ནི་རེད། རིག་གནས་མི་འདྲ་ནི་རེད། ད་མི་རིགས་མི་འདྲ་ནི་ཟིག་ག་ད་གཞན་པ་གི་ སློབ་གསོ་གི་སྒྲིག་སྟངས་ཟིག་ཁྱེར་ཡོང་ནས་དེ་སྤེལ་བཏང་ན་ད་ཨོ་ད་མྱི་མང་ཆེ་བ་ཟིག་བསམ་བློའི་ནང་ན་ཁྱད་པར་དུ་ལས་བྱེད་པ་གི་རིགས་ཀྱི་ནང་ན། སྲིད་འཛིན་གི་འགོ་ཁྲིད་ཀྱི་ལས་བྱེད་པ་གི་ནང་ན་མང་ཆེ་བ་ཟིག་གི་བསམ་བློའི་ནང་ན་ཆི་ཟིག་བསྟན་དགོས་གི་ཟེར་ན་ཨོ། རྒྱ་གི་ལད་མོ་འདྲ་འགྲོ་ཡེད་ཁྱི་བཞག་ན་ད་ལྷོ་ད་འདི་སྔོན་ཐོན་ད་སྔོན་འགྲོ་རེད་བསམ། སྔོན་འགྲོ་དང་རྗེས་ལུས་གཉིས་ཀ་གི་ཚད་གཞི་དེ་གང་ནས་འཇོག་དགོས་གི་ཟེར་ན། ད་ང་ཁྱོད་རིག་རྒྱུ་ད་སོ་ད་སྔོན་འགྲོ་རེད། དེ་གི་ད་ངས་ད་ནང་འདི་ནས་ཚོགས་འདུའི་ང་ཁོང་ང་དེ་ནང་ང་ཐོན་ནས་ངས་ཟེར་ན་དགེ་རྒན་ཁྱེད་གཉིས་ཟིག་ཁ་བརྡ་ཡིན། ངས་ལོ་ངོ་30་ཐམ་པ་གི་རིང་ང་ཞིབ་འཇུག་རྒྱ་གི་རིག་གནས་བོད་གི་རིག་གནས་འཛམ་བུ་གླིང་གི་རིག་གནས་འདི་ཚང་མ་བསྡུ་གི་བསྡུ་གི་བསྡུ་གི་ཁི་གི་ཡང་རྒྱུ་འདྲི་འགྲོ་ཅག་གི་ཅག་གི་ཡོང་ན་ད། ད་གཙོ་བོ་ཆི་ཟིག་ཐུག་བསྡད་གི་ཟེར་ན། མི་རིགས་ཤིག་གི་ཁི་གི་ཡིན་ན་རིག་གནས་དེ་གི་རིན་ཐང་ར། མི་རིགས་ཤིག་གི་འུ་ཚོ་མྱི་གཤིས་གི་རིན་ཐང་། དེ་ཚོ་ཚང་མ་ཡིན་ན་ཡ་ར་འཇོག་བྱེད་པོ་གི་རྒྱ་མ་རག་ལས་ཡོད་གི་བསམ་གི། འུ་ཚོ་བོད་གི་མྱི་ཟིག་ཁོ་ནས་ཡ་རྒྱ་གི་རྒྱ་མ་ཐོག་བཞག་ན་རྒྱ་མ་ལོང་ནི་མ་རེད། དེ་བཞིན་དུ་རྒྱ་གི་མི་ཟིག་བོད་གི་རྒྱ་མ་ཐོག་བཞག་ན་ཡང་ཁི་ག་ཡང་ལོང་ནི་མ་རེད། ཡང་ཁི་ག་ལོང་ནི་མ་རེད། དེ་གི་ད་དེ་དག་བལྟས་ན་གཞུང་ལུགས་ཀྱི་ཆ་ནས་བལྟས་ན། དེང་སང་ཆི་ཟིག་དགོས་གི་ཟེར་ན་世界观། 价值观 དགོས་ག། དེ་གི་ནང་ན་价值观 དགོས་ནི་དེ་རིན་ཐང་ལྟ་ཚུལ། ཨ་ཡ། དེ་གི་ད་བོད་གི་སློབ་གསོ་དེ་བཅོས་སྒྱུར་བྱེད་དགོས་ན་གང་ནས་ལྟ་དགོས་ནི་རེད་ཟེར་ན་མར་ར་ཐུག་ས་ནས་མར་ར་ལྟ་བཏང་ས་ནས་གསལ་ས་དེ་ནས་ད། ཁི་གི་རིན་ཐང་གི་ལྟ་ཚུལ་གི་ཆ་ནས་ད། ཨོ་ཡ། ད་ཁི་སོ་མ་ད་ཤེས་རྒྱུ་ཟིག་དེ་མ་ཤེས་བསྡད་བཏང་ནས་ད་གཞན་གི་རྒྱ་མི་ཐོག་བཞག་བཏང་ན། ཨ་མི་རི་ཀ་གི་རྒྱ་མི་ཐོག་བཞག་ན་ཀྲུང་གོ་རྒྱ་མ་ལོང་ནི་མ་རེད། ཀྲུང་གོ་གི་རྒྱ་མི་ཐོག་བཞག་ན་ཨ་མི་རི་ཀ་རྒྱ་མ་ལོང་ནི་མ་རེད། ཨོ་ཡ། དེ་གི་ད་རང་གི་རང་ག་རྒྱ་མ་ཟིག་དགོས་ནི་རེད། ད་ངས་བཤད་བཅུག་མྱོང་དེ། བོད་གི་སློབ་གསོ་སྒྲུབ་མཁན་ཟིག་ཡིན་ན་བོད་གི་སློབ་གསོ་གི་མཚན་ཉིད་ཚང་ནི་ཟིག་ཆི་མོ་ཟིག་སྒྲུབ་དགོས། ངས་འདི་ད་ལོ། ད་ལོ་མ་རེད། ད་ན་ནིང་ཟིག་ནི་ར། ན་ནིང་གི་ཟླ་བ་5་བའི་ནང་ང་དེ་རུའེ་ཏེན་ལ་སོང་། རུའེ་ཏེན་ནས་ཉི་མ་21་ག་རེད། དེའི་སྐབས་སུ་ཡིན་ན། གླེང་གཞི་ཆི་ཟིག་རེད་ཟེར་ན། ད་གི་དེའི་རྒྱ་གི་དེང་སང་ཡིན་ན་可持续发展教育 ཟེར་གོ་ག། རྒྱུན་འཁྱོངས་ཐུབ་པའི་འཕེལ་རྒྱས་སློབ་གསོ། དེའི་སྐོར་གི་འཛམ་བུ་གླིང་གི་ད་高级培训班 ཟེར་རེད་དེ་མོ། རུའེ་ཏེན་གི་རན་པོ་ཀུང་སི་ཟེར་དེ་མོ་གི་གཞན་དག་ཞིག་གིས་ཀྲུང་གོ་ཧྲང་ཧའེ་གི་དེའི་སློབ་གྲྭ་ཆེན་མོ་དགེ་ཐོན་སློབ་གྲྭ་ཆེན་མོ་གི་རྩ་འཛུགས་བྱས། སློབ་གསོ་པུའུ་ར་ཚང་མ་གི་མཉམ་འབྲེལ་བྱས་ནས་དེ་མོ་གི་ང་སློབ་སྦྱོང་འཛིན་གྲྭ་ཟིག་ཞིག་ལ། སྤྱིར་བཏང་ནས་ངས་གཏམ་བཤད་འགའ་རེ་ཡིན། ངའི་ནང་ང་ཟིག་ཆི་མོ་ཟིག་བལྟས་གི་ཟེར་ན། ད་ལྟ་ཡིན་ན་ང་ཚོ་བོད་མི་ཚང་མ་གི་བོད་གི་ཆི་ཟིག་སློབ་སྦྱོང་ཡེད་གོ་གི། ཁ་གི་མིག་དཔེ་བྱ་ས་ཆི་ཟིག་རེད་ཟེར་ན་འུ་ཚོ་རྒྱ་ནང་དེ་ད་མིག་དཔེ་བྱ་ས་ཆགས། རྒྱ་ནང་ནས་ཆི་ཟིག་མིག་དཔེ་བྱ་གོ་གི་ཟེར་ན་ཨ་མི་རི་ཀ་ལ་སོགས་པ་གི་ཕྱི་གླིང་གི་ཕྱི་གླིང་གི་དེ། ཕྱི་གླིང་གི་ནུབ་ཕྱོགས་ས་ཆ་གི་རྒྱལ་ཁབ་གི་འགྲོ་སྟངས་འདུག་སྟངས། སེམས་ན་དྲན་སྟངས་བྱ་བ་ལས་སྟངས་དེ་ད་སྔོན་ཐོན་ཟིག་ཟེར། ཨ་མི་རི་ཀ་གི་ལ་སོགས་པ་གི་ད་བའི་ཕྱིར་ར་ཁོ་རེ་ང་ཚོ་བོད་གི་འགྲོ་སྟངས་འདུག་སྟངས་དེ་རིན་ཐང་ཆེ་གི་ཟིག་བོད་མི་འདི་ཡ་མཚན་རེད། དེ་མོ་གི་ལྟ་ཚུལ་མང་ཟིག་འདུག་གོ། འོ་ན་ན་གང་རིན་ཐང་ཆེ་ནི་རེད། གང་སྔོན་ཐོན་ཡིན་ནི་རེད། གང་དག་འུ་ཆོས་མིག་དཔེ་བྱ་དགོས་ནི་རེད་དེ་ཟེར་ན། ངས་བལྟས་ན། གཅིག་ར་མིག་དཔེ་མི་ཉན། ཆོས་ཐམས་ཅད་ཡིན་ན་ངོ་བོའི་ཆ་ནས་རང་བཞིན་གྱིས་མ་གྲུབ་པའི་རྒྱུ་མཚན་གྱིས་ད། རང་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 ལ། རང་གི་ཡིན་མཁན་དེ་དང་མཐུན་པ་གི་ལོ་ངོ་སྟོང་ཕྲག་ཁྲི་ཕྲག་གི་རིང་གི་མར་ར་བསྒྱུར་ཡོང་ནོ་གི་མྱི་ཚང་མ་གཟུགས་རྒན་ཏག་ཏག་ཡིན་མ་ར། མགོ་ལོག་གི་ཨ་མྱེས་ཡང་མྱེས་ཚང་མ་གཟུགས་རྒན་ཏག་ཏག་ཡིན་མ་ར། བོད་གི་ཡིན་ན་ད་གི་རིག་གཞུང་མང་ང་ཟིག་རང་ང་ད་གོང་བ་ཡོད་ནི་ཕུ་རུང་མེད་ནི། ཐོག་ཐོག་ཡོད་ནི་ཡོག་ཐོག་མེད་ནི། ད་དེ་མོ་ཟིག་ག་ས་བའི་སུ་བའི་ཟིག་གི་དང་། སྔོན་ཆད་ར་བོད་གི་འཆད་ཉན་བྱེད་སྲོལ་གི་འཆད་རྩོད་རྩོམ་གསུམ་ཟིག་བོད་ར་ཡིན་ན་དེ་མོ་ཡག་པ་ཟིག་ཡོད་ནི་ར། དེ་ཐམས་ཅད་པོ་ཡིན་ན་ད་བོད་གི་སློབ་གྲྭ་གི་ནང་ན་དེ་བས་ཡིན་ན་ཕལ་ཆེར་ཡོད་ནི། དེ་བཞིན་དུ་བོད་ར་དགོན་པ་མང་ངེས་དུ་ཟིག་གི་དགོན་པ་ལྟ་བུ་ཡིན་ན་འདི་བོད་ཀྱི་སློབ་གསོ་རེད། སློབ་གྲྭ་རེད། ད་བོད་ཀྱི་ས་ཆ་དང་ཚ་ནུ་གི་དང་མ་གི་ཡིན་ན་སློབ་གྲྭ་སྒྲིག་སྟངས་ཟིག་བཅིངས་འགྲོལ་མ་བྱས་གོང་སྔོན་གི། འོ་ན་དགོན་པ་ནང་དུ་ན་ཡིན་ན་ཡང་དེང་རབས་ཀྱི་ཡིན་ན་འཛམ་བུ་གླིང་གི་ད་འདི་རིག་གནས་གསར་བ་དཔེ་བཞག་ན་འདི་ན་འདི་གི་འདི་ནས་སྐད་ཆ་བཤད་བཏང་ན་ཨོ་ཚང་མ་གི་གོ་ཐུབ་ནི། འདི་འཕྲུལ་ཆས་ལ་སོགས་པ། འདི་ཀ་བོ་ལས་སུ་ལ་སོགས་པ། ཁང་བ་ལས་སོ་ཁང་བ་འདི་ཆུ་འུ་ཆུ་འདི་ནས་བསྡད་ན་ཅི་འདྲ་སྤྲོ། འདི་ཧ་ནོ་ཆི་ཟིག་གི་ཕྱིར་ལྷུང་ནི་རེད་ཟེར་ན་འདི་ཕྱི་གླིང་གི་རིག་པ་གི་ལྷུང་ནི་རེད། རིག་པ་དེ་ཚང་མ་ད་དེ་གི་དེ་གོང་ནས་ད་མུ་ཟུ་མྱི་གི་རིགས་དེ་ད་ཁོ་ནས་འདི་ན་འདུག་ས་ཟ་རྒྱུ་དེ་ནས་འགྲོ་འདུག་ལ་སོགས་པ་བལྟས་དུས་ཡོད་མང་བོ་ཞིག་བྱུང་བ་རེད། རེད་དྲ་ར་འུ་ཆུ་དགོན་པའི་ནང་ང་མཚོན་གྱི་ན་དེ་མོ་གི་རིག་གནས་ཡང་ཁྲིད་ནི་མ་རེད། དེ་གི་དེ་གི་ད་ནི་བོད་གི་སློབ་གསོ་དེ་ཆི་ཟིག་ལོག་ཡོང་གི་ཟེར་ན་སོ་གི་སློབ་གསོ་གི་ནང་ན་དེང་རབས་གི་ཡིན་ན་རིག་གཞུང་ལ་སོགས་པ་མེད། དེང་རབས་གི་སློབ་གྲྭ་གི་ནང་ན་བོད་གི་སྲོལ་རྒྱུན་གི་རིག་གནས་མང་ཟིག་མེད། ད་བོད་མི་རིག་གནས་དེ་ཆི་ཟིག་རེད་ཟེར་ན་ཆི་ཟིག་གི་མྱིང་ང་རིག་གནས་ཟེར་ནི་རེད་ཟེར་ན། ཆི་ཟིག་གི་མྱིང་ང་སློབ་གསོ་ཟེར་ནི་རེད་ཟེར་ན། སློབ་གསོ་གི་མཚན་ཉིད་དེ་རིག་གནས་འཛིན་སྐྱོང་སྤེལ་གསུམ་གི་ཆ་ནས་བཞག་པའི་བྱེད་སྒོ་ཟིག་གི་མྱིང་ང་ད་སློབ་གསོ་ཟེར་ནི་རེད། རྒྱ་གི་དེ་ཟེར་རུང་རེད། 传承文化的活动就叫做教育。 传承文化的活动叫做教育。 འོ་ན་རིག་གནས་འཛིན་སྐྱོང་སྤེལ་གསུམ་བྱས་པའི་ཆ་ནས་བཞག་པའི་བྱེད་སྒོ་ཟིག་གི་མྱིང་ང་ད་སློབ་གསོ་ཟེར་ན། འོ་ན་འུ་ཆོ་གི་སློབ་གྲྭ་ནང་ནས་བོད་གི་སྲོལ་རྒྱུན་གི་རིག་གནས་མང་ང་ཟིག་སྤེལ་མི་ཐུབ། དགོན་པའི་ནང་ནས་དེང་རབས་གི་རིག་གནས་མང་ང་ཟིག་སྤེལ་མི་ཐུབ། ན་བོད་མི་གི་བསམ་བློ་དེ་རིག་གནས་དེ་གནས་ས་གང་ན་ཡོད་ནི་རེད་ཟེར་ན་རིག་གནས་གནས་ས་ངས་དེ་ཟེར་གི་ཡོད། ཤོག་གུ་དཀར་པོ་གི་སྟེང་ན་ཡོད་ནོ་གི་ཡི་གེ་ནག་པོ་དེ་རིག་གནས་མ་རེད། ཨོ་ཡ། ཤོག་གུ་དཀར་པོ་གི་སྟེང་ན་ཡོད་ནོ་གི་ཡི་གེ་ནག་པོ་དེ་རིག་གནས་མིན་ན་འོ་ན་རིག་གནས་གནས་ས་གང་ན་ཡོད་ནོ། དགེ་རྒན་རང་གིས་གསུངས་ར་ཡ། རིག་གནས་གང་ན་ཡོད་ནོ། རིག་གནས་དེ་ཁང་བའི་ནང་ནས་འཇོག་རྒྱུ་ཟིག་ར། དཔེ་ཆ་གི་ནང་ནས་འཇོག་རྒྱུ་ཟིག་ར། ཁ་རྒན་ནང་འཇུག་རྒྱུ་ཟིག་ར། ཡང་ན་བཟོ་ཡིན་གཅིག་ནང་འཇུག་རྒྱུ་ཟིག་ར། ཡང་ན་འུ་ཆོ་རྣ་གིས་ཉན་རྒྱུ་ཟིག་ར། ལྕེ་གིས་མྱང་རྒྱུ་ཟིག་ར། ཁྱེད་ཀྱིས་བལྟས་ན་རིག་གནས་དེ་ཆི་ཟིག་རེད། ང་དེ་འགྲིག་མི་འགྲིག་མི་ཤེས། ད་ཁྱེད་གོང་ནས་བཤད་དོ། ངས་བལྟས་ན་རིག་གནས་ཞེས་པ་དེ་མྱི་གི་ཁྲག་གི་ནང་ན་རྒྱུ་གོ་ནི་ཟིག་མྱི་གི་རྐང་གི་ནང་ན་རྒྱུ་གོ་ནི་ཟིག་མྱི་གི་ཡིན་ན། ལུས་སེམས་ཡོངས་ལ་ཁྱེར་བསྡད་ནི་ཟིག་དེ་མ་ཡིན་པའི་ཕྱི་གི་ད་སྤྱོད་ལམ་ལ་སོགས་དེ་མོ་ར་ཡོད་ནི་རེད་དྲ་ར། རིག་གནས་གི་སྙིང་པོ་དེ་ཆི་ཟེར་ན་མི་རིགས་གཅིག་གི་རིག་གནས་དེ་གང་ཟེར་ན་ཁྲག་གི་ནང་ན་རྒྱུ་གོ་ནི་ཟིག་ར། རྐང་གི་ནང་ན་ཟུག་གོ་ནི་ཟིག་དེ་མོ་ཟིག་ཡིན། དེ་ཡིན་དང་ན། ད་ང་ཚོ་སློབ་གྲྭ་གི་ནང་གི་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ནོ་གི་རིག་གནས་དེ་གང་ཡིན་དགོས་ནི་རེད་ཟེར་ན། བོད་གི་སློབ་གསོ་ཡིན་ན་བོད་གི་རིག་གནས་དེ་འཛིན་སྐྱོང་སྤེལ་གསུམ་ཡེད་དགོས་ནོ་དེ་བཤད་མ་དགོས། དེ་གི་དེ་རང་གི་ངའི་ཁ་བྱང་གི་མྱིང་ང་ཆི་ཟེར་ན་རང་གི་རིག་གནས་ལ་མཁས་དགོས། གཞན་གི་རིག་གནས་ཤེས་དགོས། དེ་གི་དེ་གི་ཡིན་ན་ད་རྒྱལ་ཁབ་གི་བསླབ་གཞི་བཅོས་བསྒྱུར་བྱས་པའི་ཁོའི་དགོངས་དོན་ཡང་དེར། ས་གནས་ཤིག་ལ་མཚོན་རྒྱུ་ན་ས་གནས་དེ་གི་རིག་གནས་དེ་རྨང་གཞི་བྱས་ཏེ། བསླབ་གཞི་གི་ནང་དོན་བཅས་ད་སོང་ནས། ད་འཛམ་བུ་གླིང་གི་མི་རིགས་གཞན་གི་བསླབ་གཞི་དེ་སྤེལ་སྲོལ་གི་ཐབས་རྣམ་པ་སྣ་ཚོགས་དེ་ཚུར་དྲངས་ཡོང་། ད་མྱི་གི་རིག་པ་དེ་ཡར་ཇེ་མཐོ་ཇེ་མཐོ་ཇེ་མཐོ་གཏོང་རྒྱུ། མྱི་གི་རིག་པ་དེ་ཇེ་མཐོ་བཏང་བཏང་ནས་ཆི་ཟིག་ཡེད་དགོས་ནི་རེད་ཟེར་ན། ཕྱི་ལ་ཁོ་རེ་སོང་བའི་ཧྲང་ཧའེ་ཞབས་འདེགས་སྒྲུབ་དགོས་ནི་མ་རེད། པེ་ཅིན་ན་ཞབས་འདེགས་སྒྲུབ་དགོས་ནི་མ་རེད། ཕྱི་ལ་ཁོ་རེ་མགོ་ལོག་གི་འབྲོག་པ་མང་ཚོགས་པ་ཞབས་འདེགས་སྒྲུབ། མགོ་ལོག་གི་ཁོར་ཡུག་དེ་དག་དེ་བཟོ་ཧ་ནི་ཡག་པོ་དེ་བཟོ་ཧ་ནི། ཉམས་པ་མེད་པར། ཨ་མྱེས་རྨ་ཆེན་གི་གངས་རི་ལྟ་བུ་ཡིན་གྱི་ན། འདི་ང་ཚོ་མགོ་ལོག་མི་མང་ང་ད་སྲུང་སྐྱོབ་ཡེད་རྒྱུ་གི་འགན་ཁུར་ཡོད། དཔེར་ན་ཨ་མྱེས་རྨ་ཆེན་གི་ཡིན་ན་འུ་ཆོ་འཛམ་བུ་གླིང་ན་ཨ་མྱེས་རྨ་ཆེན་གཅིག་མ་གཏོགས་མེད། འོན་ཀྱང་ད་ལྟ་ཨ་མྱེས་རྨ་ཆེན་གི་གནས་ཚུལ་ཆི་མོ་ཟིག་རེད་ཟེར་ན་ཚང་མ་གི་སེམས་ན་ང་དེ་གི་ཚ་ནི། དཔེ་ལེན་རྒྱུ་ན་ཁོང་གི་དབུ་གི་ཡིན་ན་ད་གི་དབུ་ཞྭ་ལྟ་བུ། དབུ་ཞྭ་དཀར་བོ། གང་དུ་བཟོ་ཡིན་ན་རིམ་གྱིས་ད་ཡ་ར་ཇེ་ཆུང་ཇེ་ཆུང་། སྔོན་ཆད་ར་མ་ཆེན་གི་ཞྭ་དེ་ན་ད་མ་ར་མ་རེད་ཚ་ཞྭ་ཟིག་ཡིན་ཟིག་གི། དེང་སང་ད་ཆི་མོ་ཟིག་རེད། ད་རྒྱ་ཞྭ་ཟིག་གི་ལོག་གོ་ག། འོ་རྩེ་ན་ད་ཆུང་ཆུང་ཟིག་མ་གཏོགས་མེད་གི། ཉི་མ་ཆེན་གི་དེ་ནི་འཇབ་སོང་ནས། མཚོ་ཟེར་ཆི་ན་ཟེར་མཚོ་སྔོན་མཚོ་ཟེར་ཆི་ཟིག་ཡོད་ག་དེ། ཉི་མ་ཆེན་གི་འདི་ནི་ད་གི་གཡས་ཆུ་འོ་མ་དཀར་རོ་ཅི་གཡོན་ཆུ་ཅི་ཅི་ཅི་ཆུ། དེ་ཅི་ད་ཚོ་མགོ་ལོག་ན་དེ་མགོ་ལོག་བླ་མ་ཐུབ་ཚེ་ཟེར། དེ་བླ་མ་ཟིག་གི་དེ་ན་བཀའ་ཆོས་གནང་། ང་འཇོན་ནི་ཉི་མ་དེ། ཁོང་གི་ད་གཞུག་ནས་སྐུ་གྲོངས་སོང་ཟེར། ང་ཁོང་ལ་སྐུ་མདུན་ལ་སོང་བས་ཁ་བརྡ་མང་ཡ། དེ་ནས་རྟ་ཟིག་ཡ་རེད། ད་གི་ཤོད་སྲན་ནས་རྟ་ཡ་རེད། དེ་གི་ཆུ་ཟིག་ཆུ་ཟིག་བསྒྱུར་འཇུག་ཆུ་གི་ཤི་གི་རྟ་གི་སྲིད་པ་ཟིག་མ་ར་ནི་འཇོག་ནི་དེ་མོ། ཕ་ཡུལ་གི་དེ་ནས་མ་ར་ཁུ་སོང་ནོ་ར་ཡོད་ནི་རེད། ང་ད་ཤོད་ནས་ར་དེ་ཉི་མ་ཆེན་གི་འདི། དེ་སོང་། དེ་སོང་ན་ད་འབྲོག་པ་ཁྱིམ་ཚང་ཆ་རེ་ཡོད། ངས་ཁུ་ཆོ་དྲིས་མྱོང་། དང་མ་ཡིན་ན་འུ་ཟོ་གི་འདི་ཉི་མ་ཆེན་གི་གངས་དེ། གངས་དེ་གང་གི་ཐབས་སུ་ཡོད་ནི་རེད་ཟེར་ན་ད་ཁི་ཆོས་རྟག་ཏུ། དེང་སང་ཡིན་ན་རྫ་རི་འདྲ་འདྲ་དེ་མོ་གི་ཅི་ཐུབ། མེད་ར་མ་མ་ནི་རེད་ཟེར། ད་བས་ན་ད་གངས་དེ་ཡོད་ར་ཇེ་མཐོ་ཇེ་མཐོ་ཇེ་མཐོ། ཙི་ཙི་བཤད་གོ་ནི་རེད་ཟེར་ན། དེང་སང་ལ་རྒྱལ་ཁབ་ཀྱི་བཤད་གོ་ནི་可持续发展ཟེར་གོ་ནི་ད་རྒྱུན་ངེས་དེ་ཕྱི་ར་རྒྱུ་རེད། རྒྱུན་འཁྱོངས་ཐུབ་པའི་འཕེལ་རྒྱས་ཟེར། ཉི་མ་ཆེན་གི་གངས་རི་དེ་རྒྱུན་འཁྱོངས་བྱུང་གོ་ནོ་འདི་མགོ་ལོག་གི་ཁེ་ཕན་ཟིག་ཡིན། འདི་འཛམ་བུ་གླིང་གི་ཁེ་ཕན་ཟིག་ཡིན། འུ་ཚོ་བོད་ར་གཏམ་དཔེ་ཡོད། ཆུ་མགོ་གངས་ལ་ཐུག་པ་བཞིན་ཟེར། གལ་ཏེ་ཆུ་བོ་ཟིག་ཡོད་དགོས་ན་དེ་ཆུ་བོ་དེ་གི་མགོ་དེ་གངས་རི་ཟིག་ག་ཐུག་ཡོད་ར། ནམ་ཞིག་ན་གངས་རི་དེ་མེད་པའི་སྐབས་སུ་ཡིན་ན་ཆུ་བོ་དེ་ར་ད་འབྱུང་ཁུངས་མེད་སོང་། འབྱུང་ཁུངས་མེད་སོང་ན་འབྱུང་ཁུངས་མེད་སོང་ཞིག་ད་སོ་ཆུ་བོ་ཉམས་འགྱོ་བ། ཆུ་བོ་ཉམས་སོང་ཞིག་ད་སོ་ཡིན་ན་ད་འུ་ཚོ་སྐྱེ་དངོས་ཐམས་ཅད་པོ་ཆུ་ལ་བརྟེན་ནོ་ར། སེམས་ཅན་ཐམས་ཅད་པོ་ར་ཆུ་བརྟེན་འདུག་སྐྱེ་དངོས་ཡིན་ན་མེ་ཏོག་ལྟ་བུ། རྩི་ཤིང་ནགས་ཚལ་ལྟ་བུ། ད་གི་བྱ་བྱིའུ་འབའ་འབུ་ཐམས་ཅད་པོ་ཆུ་བརྟེན་འདུག་ག། འཛམ་བུ་གླིང་ན་ཆུ་ད་ལྟ་སྐབས་ཧ་ཅང་ཆེན་པོ་བྱུང་ཡོད། འོ་ཡ། དེ་གི་དེ་གི་ཡིན་ན་ཉི་མ་ཆེན་སྲུང་སྐྱོབ་ཡིན་ཙང་ན་དེ་སེམས་ཅན་ཐམས་ཅད་ཀྱི་དོན་རེད། དེ་དང་དེ་བཞིན་དུ་ཉི་མ་ཆེན་གི་ད་གཏེར་ཁ་ཟིག་ཡིན་གྱི་ན་ར། དེ་བས་ཡིན་ན་ཉི་མ་ཆེན་གི་གཏེར་ཁ་ལོག་གོ་དགོས་ག། ལོ་པཎ་ཆ་རེ་གི་སྒོར་མོ་མང་ཞིང་དང་དེ་ནས་གཏེར་ཁ་ད་གང་འདོད་འདོད་གི་ལོག་གོ། དེ་ས་འོག་ན་གསེར་ས་འོག་ན་ཡོད་ན། ཕྱི་ནང་ཁྱོད་ཀྱི་འབྲོག་པ་དང་འོ་ནམ་མཁའ་ཁྲིད་ཟེར་གྱི་ཡོད་པ། དེ་རང་ང་སྐད་ཆ་གཏོང་བ་ཡིན། ས་འོག་གི་གཏེར་ཁ་དེ་ཡོད་ན་ས་ཁ་ན་ཆུ། འུ་ཚོ་ཀྲུང་གོ་རྒྱལ་ཁབ་ཀྱི་ལྟ་བས་ན་和谐社会ཟེར་དེ་མོ་གི་སྤྱི་ཚོགས་སྒྲིག་གོ། ས་འོག་ནས་གཏེར་ཁ་རྣམ་པ་སྣ་ཚོགས་རིན་པོ་ཆེ་མང་ང་ཟིག་གནས་ན་ད་ས་ཁ་གི་འགྲོ་བ་སེམས་ཅན་ཐམས་ཅད་པོ་གི་ལོངས་སྤྱོད་གནང་བ་ནི་རེད། ཁུ་གི་ཁ་ལོ་གཙང་མ། འུ་ཚོ་མི་རིགས་སོགས་ཀྱི་མྱི་གི་རིག་པ་དེ་ཡིན་ན་ཧ་ཅང་ཧ་ཅང་མཐོང་ཆུང་ཟིག་མ་གཏོགས་ཡོད་མ་རེད། འུ་ཚོ་མྱི་གི་ཤེས་རྒྱུ་ད་དེ་རིང་འུ་ཚོ་འདི་ནས་ཚོགས་བཏང་ན། ཡུལ་ན་ཆི་ཟིག་ཡོད་གོ་ནོ་ཞིག་མི་རེད་ག། ཡོད་ཅོ་ཡོད་ནི་རེད། རེད་རེད་དྲ་ར་འུ་ཚོ་མྱི་གི་རིག་པ་ད་ཧ་ཅང་སོ་སོ་སྐྱེ་བོའི་རིག་པ་ད་ཧ་ཅང་ཆུང་ནི་རེད། ཁོང་ང་འདི་ཧ་ནང་ང་ཆི་ཟིག་དགོས་ནོ་ཞིག་མི་ཤེས། ད་ལོ་འདི་མོ་ཟིག་རེད། སང་ལོ་ཆི་ཟིག་འབྱུང་རྒྱུ་མི་ཤེས། མ་འོངས་པ་ཡང་ཆི་མི་ཤེས། འདས་པ་ཡང་མི་ཤེས། ད་ལྟའི་གནས་ཚུལ་ར་རང་གི་མིག་སྔའི་མྱིག་གིས་རིག་ནོ་དེ་ཙམ་མོ་མ་གཏོགས་མི་ཤེས། འོ་ན་ས་འོག་གི་གཏེར་ཁ་ར་འགྲོ་བ་སེམས་ཅན་ཐམས་ཅད་གཉིས་ཀྱི་བར་གྱི་འབྲེལ་བ་དེ་མི་ཤེས་ནི་རེད། ཁོ་གི་ཕན་ཆི་ཟིག་ཐོགས་ནི་མི་ཤེས་ནི་རེད། དེ་བཞིན་དུ་ཡིན་ན། དཔེ་ལེན་ན་གངས་རི་ལྟ་བུ་ཡིན་ན་གངས་རི་རྩེ་ཐོག་དེ་གི་སེམས་ཅན་མང་བོ་ཟིག་ག་ཆི་ཟིག་ཕན་ཐོགས་ནི་དེ་བོ་ཆི་མི་ཤེས་ནི། རེད་དྲ། ད་གང་ལྟར་ཀྱང་། འོ་ཡ། ད་བར་གི་གནས་ཚུལ་ཆེན་པོ་ཟིག་མང་ང་ཟིག་ཐུག་གོ་ནི། འཛམ་བུ་གླིང་འདི་ད་བར་ཆི་ཟིག་གི་ལོག་གོ་གི་ཟེར་ན། ད་ས་ཆ་ཨ་ནི་རྨ་ཆེན་གངས་རི་གི་གངས་དེ་ཆི་ཟིག་རེད་ཅིང་ད་གི་ཡ་ར། ལོ་རེ་རེ་དང་དེ་གི་ཇེ་ཉུང་ཇེ་ཆུང་ཇེ་ཆུང་ཡོང་གི་འདི་ཆི་ཟིག་གི་རྐྱེན་རེད། དེ་མགོ་ལོག་མི་མང་གི་བྱེད་ལས་གི་འབྲས་བུ་ཡིན་པ་རེད། དེ་འཛམ་གླིང་གི་ཚན་རིག་གི་ད་དགོས་མི་དགོས་ལས་ལས་ནོ་གི་འབྲས་བུ་ཡིན། དཔེ་བཞག་ན་ད་ལོ་དེ་རུའེ་ཏེན་ལ་སོང་ཡིན། ངའི་མྱི་ཟིག་ག་ངི་ཆོ་ཆ་ཚིག་སོང་ཡིན། སློབ་གྲྭ་འབྲིང་རིམ་གི་སློབ་མ་ཟིག་ག་ཆ་ཚིག་ག་བཅར་འདྲི་ཡིན། བཅར་འདྲི་གི་ནང་དོན་ཆི་ཟིག་རེད་ཟེར་ན། ང་གཅིག་དེ་འདྲའི་ཀྲུང་གོ་科学 འདི་པེ་ཅིན་ད་གི་科研所 གི་ནང་གི་副所长 ཟིག་དེ་ཆན་ལི་ཤ་ཟིག་རེད། ཞི་མོ་ཟིག 教育部 གི 基础教育司 གི་ནང་ནས་ད་གི་འདི་ཞི་མོ་ཟིག་ཝང་ཧྲན་ཧྲན་ཟིག་ད་རུང་ཞི་ལུ་ཟིག་ངི་ཆོ་ཉིན་གུང་བཞི་ཡིན་ན་དེ་གི་སློབ་གྲྭ་ཟིག་གི་ནང་སོང་། སློབ་གྲྭ་ནང་སོང་ཡིན་ད། སློབ་མ་ཚོ་བཅར་འདྲི་ཡིན། སློབ་གྲྭ་ད་འདི་མཐོ་འབྲིང་གི་སློབ་མ། མཐོ་འབྲིང་དང་པོ་གི་སློབ་མ་ཟིག་ག་ཉེ་བའི་ཡོང་བའི་མི་ཞིག་དེ་བཅར་འདྲི། བཅར་འདྲི་གི་ནང་དོན་ཆི་ཟིག་རེད་ཟེར་ན། ཁྱེད་ཀྲུང་གོ་ཨེ་ཤེས། ཤེས། འོ་ན་ཁྱེད་བལྟས་ན་ཀྲུང་གོ་གི་ཆེས་ཆེ་བའི་གནད་དོན་ཆི་ཟིག་རེད། དེ་ཟེར་ན་སློབ་མ་དེ་གཉིས་ཀྱིས་ཆི་ཟེར་གི་ཟེར་ན། ཆེས་ཆེ་བའི་གནད་དོན་ཁོར་ཡུག་གི་གནད་དོན་རེད་ཟེར་གི། 环境问题。 ཨོ་ཡ། དེ་གི་འོ་ན་ཁྱེད་བལྟས་ན་ཁོར་ཡུག་གི་གནད་དོན་གི་ནང་གི་ཆེ་ཤོས་དེ་ཆི་ཟིག་རེད། དེ་ཟེར་ན། དཔེ་བཞག་ན་ཆི་མོ་ཟིག་རེད། དེ་ཟེར་ན་ཁོ་གིས་ཆི་ཟེར་གི་ཟེར་ན། ཀྲུང་གོ་བ་མྱི་འཛམ་བུ་གླིང་གི་མྱི་གི་བཞི་ཆ་གི་གཅིག་ཡོད་གི། འཛམ་བུ་གླིང་གི་མྱི་བཞི་གི་ནང་གི་མྱི་གཅིག་དེ་ཀྲུང་གོ་ན་ཡོད་གི། འོ་ན་ཀྲུང་གོ་གི་མྱི་ཚང་མ་གི་བསམ་བློ་དང་སྤྱོད་པ་གི་སྟེང་ན་ཁོར་ཡུག་སྲུང་སྐྱོབ་ཡེད་རྒྱུ་གི་འདུ་ཤེས་མེད་གི། གལ་ཏེ་ཀྲུང་གོ་གི་དཔལ་འབྱོར་ལྟ་བུ་གི་ཡིན་ན་གནས་ཚུལ་འདི་གི་ལྟར་རིམ་གྱིས་ཇེ་མཐོ་ཇེ་མཐོ་སོང་ན། མྱི་ཚང་མ་གི་བསམ་བློ་གི་སྟེང་ང་ཁོར་ཡུག་སྲུང་སྐྱོབ་ཡེད་རྒྱུ་གི་དེ་མོ་གི་འདུ་ཤེས་མེད་སོང་ན། གལ་ཏེ་མྱི་ད་ཚང་མ་གིས་ཉོ་མི་དགོས། མྱི་སུམ་ཆ་གི་གཅིག་གི་མོ་ཊ་གི་汽车 ཉོས་བཏང་ན། ད་འཛམ་བུ་གླིང་གི་ཕལ་ཆེར་གངས་རི་ཚང་མ་ཞུ་ཚར་གྱི་རེད། ད་ཆི་ཟིག་ཡིན་ནི་རེད་ཟེར་ན། དེ་རིང་གི་འདི་ནང་ན། དགེ་རྒན་ཚང་མ་གི་ནང་ན་ཤེས་ནི་ར་ཡོད་ན་ཐང་། མི་ཤེས་ནི་ར་ཡོད་ན་ཐང་། འཛམ་བུ་གླིང་འདི་ཡིན་ན་འུ་ཚོ་ཁྱིམ་ཚང་ཆེན་པོ་གཅིག་ལྟ། སའི་གོ་ལ་ཡིན་ན་གཅིག་མ་གཏོགས་ནི་མ་རེད། མིའི་རིགས་ཆགས་ས་གི་སའི་གོ་ལ་གཅིག་སའི་གོ་ལ་གཅིག་པོ་འདིའི་སྟེང་ན། འདིའི་ཐད་ཀ་ན་ཡིན་ན་རླུང་གི་གོ་ལ་ཟེར། རླུང་གི་གོ་ལ་ཕྱིར་བལྟས་ཡོད། རླུང་གི་གོ་ལ་དེ་དག་དེ་གི་ཐད་ཀ་ན་འུ་ཚོ་ད་དེང་སང་གི་ཡིན་ན་ད་汽车 གི་ནང་གི་དེ་དུ་བ། 汽车 གི་ནང་གི་བཏང་ནོ་གི་དུ་བ། 飞机 གི་ནང་གི་བཏང་ནོ་གི་ད་འུ་ཚོ་གི་སྣུམ་དེ་སྲེག་ནོ་གི་དུ་བ་དེ། དེ་འཕྲོ་བཟོ་གྲྭ་སོ་སོ་གི་ནང་གི་བཏང་ནོ་གི་དུ་བ། དུ་བ་དེ་ནང་ན་རྫས། རྫས་གཙོ་བོ་དེ་གང་ལ་སོང་ནི་རེད་ཟེར་ན་བར་སྣང་ཁམས་ན་གནས། བར་སྣང་ཁམས་གི་རླུང་གི་གོ་ལ་གི་ཐད་ཀ་ད་གནས། དེ་དག་དེ་ནི་ད་མེད་པ་གི་ཟེར་བ་ནི་མ། འུ་ཚོས་དེ་ཚོ་གི་ད་དུ་བ་བཏང་བཏང་ནི་རེད། ད་གཅིག་ན་གཅིག་གནས་ས་ཟིག་ཡོད་ཀྱི་མ་རེད་པ། དོན་ཆེ་ན་གང་ན་ཡོད་ནི་རེད་ཟེར་ན། རླུང་གི་གོ་ལ་གི་ཐད་ཀ་ནི་ད་སའི་གོ་ལ་དེ་འདི་གི་དེ་ནི་དོ། ད་སོང་གི་སོང་གི་སོང་གི་ད་འཕྲུལ་ཆས་འདི་དལ་གི་དལ་གི་ཁུ་གི་ནང་གི་བཏང་ནོ་གི་དུ་བ་ར་དེ་ལ་སོགས་པ་གི་དུག་རྫས་གི་ཁ་རླངས་དེ་དག་དེ་ད་ཇེ་མང་སོང་གི་སོང་གི་ཇེ་མཐུག་ཇེ་མཐུག་དེ་ཉི་མ་གི་འོད་དེ་ས་ཁོ་རེ་རྒྱག་རྒྱུ་ད་ཚོ་ད་ཨ་ན་མ་ན་དྲོད་ཁང་ད། འཛམ་བུ་གླིང་འདི་ཡིན་ན་ད་དྲོད་ཁང་ཞིག་གི་ནང་ན་ད་སུ་ལེའུ་གི་འུ་ཚོ་གི་འགྱིག་ཤོག་གི་དེ་ནས་བསྡད་ནོ་གི་སའི་གོ་ལ་ཅི་མོ་གི་ལོག་གི། ད་ཉི་མའི་འོད་རྒྱག་བཏང་ན་དེ་ཁ་རླངས་དེ་ཕྱིར་ཐོན་རྒྱུ་མ་གཏོགས། དེ་ན་ས་སྒང་འདི་ཅིག་དྲོ་ཡོད་ག་ད། འཛམ་བུ་གླིང་གི་རྒྱལ་ཁབ་སོ་སོ་གི་ད་བས་ཡིན་ན་དེའི་སྐོར་གི་གནད་དོན་གི་ལ་ཚོགས་འདུ་ཆེན་པོ་མང་ང་འགྲོ་སོང་མང་ང་གཏོང་དགོས། མཉམ་འབྲེལ་རྒྱལ་ཚོགས་པས་ན། དེ་དྲུང་ཡིག་ཆེན་མོ་དེ་འདི་འུ་ཚོ་བྱང་གླིང་། ལྷོ་གླིང་དང་བྱང་གླིང་ཟེར། འུ་ཚོ་འདི་སའི་གོ་ལ་གི་བྱང་ཕྱོགས་ཀྱི་སྣེ་མོ་ར་ལྷོ་ཕྱོགས་ཀྱི། བྱང་ཕྱོགས་ཀྱི་སྣེ་མོ་ར་ལྷོ་ཕྱོགས་ཀྱི་སྣེ་མོ་འདི་གང་ཡིན་གོ་ག་གངས་རི་ཆེན་པོ་འུ་ཚོ་ད་དེ་འཁྱགས་རོམ་ཆེན་མོ་དེ་མོ་ཡིན་གོ་ག་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཡིག་ཆེན་མོ་གི་སོ་སོ་དེ་ནི་བརྙན་འཕྲིན་ནང་ནས་གཏམ་བཤད་གནང་ད། ད་ལོ་50་ཐམ་པ་གི་ནང་ནས་བྱང་སྣེ་གི་གངས་དེ་ཞུ་ཚར་གྱི་ཡོད། དེ་བས་ན་ད་འཛམ་གླིང་གི་རྒྱལ་ཁབ་སོ་སོ་འུ་ཚོ་མཚོ་གྲུ་བཏང་ན་མཚོ་གྲུ་འདི་གི་སྐོར་རེ་མ་སོང་ན་ཐད་ཀར་གི་འདི་གི་འགྱོ་ཐུབ་ནི་མ། གངས་གིས་བཀག་བཏང་། ད་ གཏེར་དུ་བཀག་བཏང་ནས་འགྱོ་མི་ཐུབ། འོ་ན་དེ་བས་ད་ལོ་50་ཐམ་པ་གི་ནང་ནས་ན་གང་ལྟར་ཚང་མ་ཤེས་འགྱུར། ཤེས་རྒྱུ་ད་སོ་འཛམ་བུ་གླིང་གི་རྒྱལ་ཁབ་ད་འདི་མཚོ་རྒྱ་མཚོ་ཆེན་པོ་འདི་མྱི་དྲུག་གི་ཡར་ཇེ་མཐོར་འགྱུར། མྱི་དྲུག་གི་ཇེ་མཐོར་འགྱུར་རྒྱུ་ད་སོ་ད་གྲོང་ཁྱེར་མང་ཟིག་ནུབ་འགྱུར། དེ་ངས་བཤད་དོན་གི་ཆི་ཡིན་ཟེར་ན། ཨོ། དེ་ནད་ཐོག་གི་གནད་དོན་དེ་གཅིག་ཚན་རིག་འདི་དག་འདི་ཡིན་ན་ད་ཆོག་ཤེས་མེད་ནོ་གི་སྒོ་ནས་གི་ཁོ་དར་ནོ་གི་ཁོ་གི་མཐའ་འབྲས་དང་། ཚན་རིག་གི་སྒྲིག་མཁན་ཚང་མ་ཁོ་ནས་གློག་ལྟ་བུ་ཡིན་གྱི་ན་འུ་ཅོ་གི་གློག་མེད་ན་ད་མི་ནག་འོན་ཀྱང་གློག་ར་འདེད་དེ་འདྲ་བཏང་ནས་གློག་འདི་དག་འདི་འདོན་རྒྱུ་མང་མང་ན་ཡང་ཁོ་གི་ལྡོག་ཕྱོགས་ནས་ཕན་པ་དང་ཉེས་པ་གཉིས་ཀ་རེད། དགེ་བ་དང་ད་གི་སྡིག་པ་གཉིས་ཀ་གི་ནང་ནས་སྡིག་པའི་ལས་ཀ་མང་ང་ཟིག་ཡོང་གི་འདུག་ད་དགེ་བ་དང་སྡིག་པ་ཟེར་ན་ལ་ལ་གི་བསམ་པའི་ནང་ང་འདི་ཆོས་བཤད་གོ་གི་ཚུལ་ཟེར་ན་ཐང་། འུ་ཆོས་དེ་མ་ཤེས་ན་ད་རང་གི་རིག་གནས་དེ་མ་མཁས་ན་ཆོས་ཡིན་ཁ་ན་འདི་ཟིག་དོན་གྱིས་ཆི་ཟིག་གི་མྱིང་ང་དགེ་བ་ཟེར་ནི་རེད་དེ་ཟེར་ན། དགེ་བ་ཞེས་པ་དེ་འབྲས་བུ་བདེ་བ་འབྱུང་བ་ཟིག་གི་མྱིང་ང་དགེ་བ་ཟེར། འབྲས་བུ་བདེ་བ་འབྱུང་བ་ཟིག་གི་མྱིང་ང་དགེ་བ། འབྲས་བུ་སྡུག་བསྔལ་འབྱུང་བ་ཟིག་གི་མྱིང་ང་སྡིག་པ་ཟེར། ཨོ་ཡ། འོ་ན། ད་འུ་ཟོ་གི་དེང་སང་གི་ཚན་རིག་ར་དེ་མོ་གི་སྒོ་ནས་རྣམ་པ་སྣ་ཚོགས་བྱེད་ལས་དེ་རྣམ་པ་སྣ་ཚོགས་དེ་འབྲེལ་བ་ལ་བརྟེན་ནས་འཛམ་བུ་གླིང་འདི་སྡུག་བསྔལ་རྣམ་པ་སྣ་ཚོགས་སུ་སྐྱེ་གོ་ག་ཅི་བྱ་གཏོལ་མེད་ལ་ཐུག་གོ་ག་ཨོ་ཡ། དེ་གི་སྟབས་ཀྱིས་ད་ཕྱིར་ར་ཁོ་རེ་ད་འདང་ཟིག་རྒྱག་རྒྱུ་ཟིག་ཡོད་གི། ང་ཚོ་བོད་གི་སྲོལ་རྒྱུན་གི་རིག་གནས་གི་ནང་ན་ཆི།